ཚོ་ད་དེ་རིང་འདིར་ཡ་བཅར་ཡ་ག་རེ་ཟེར་ན། སྤྱིར་བཏང་མང་གཙོའི་དུས་ཆེན་ཟེར་ཡ་དེ་བཞུགས་སྒར་རྡ་རམ་ས་ལ་ཡིན་པ་ཡིན་ན་གཞུང་འབྲེལ་གྱི་ལས་འགུལ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དོན་གཅོད་སྔ་རྗེས་ལེན་བྱས་རྗེས་ཚོགས་པ་སུས་ལས་འགུལ་སྤེལ་གནང་གི་ཡིན་མིན་ནས་ང་ཚོ་འདི་ནང་ལ་འགྲོ་གི་ཡོད་རེད། བྱས་ན་དེ་རིང་སྐུ་ངོ་དོན་གཅོད་ནི་ཝ་ཤིང་ཏོན་ལ་ཡར་ཕེབས་རེད། དེ་རྗེས་ས་གནས་ལ་ཡར་བཞུགས་ཡོད་མ་རེད། བྱས་ཙང་དེ་རིང་འདིའི་ཐོག་ལ་ཡ་འདི་འདྲས་ངས་ནས་སྐད་ཆ་བཤད་འོ་རེད་ཟེར་བྱས་རྗེས་དེ་འདྲས་གོ་སྒྲིག་གནང་མཁན་ངོས་ནས་གསུང་མཁན་ག་གེ་ཡོད་མ་རེད། ད་ལྟ་བསོད་ནམས་ལགས་བཀའ་གནང་གནང་རེད། བློ་རྡོ་རྗེ་ལགས་དེ་འདྲས་ཤོད་ད་གཅིག་བྱས་ན་སྐབས་རེ་ཡང་བསམ་ཚུལ་རེ་བ་ཡོད་པ་ཡིན་ན་གྲ་སྒྲིག་མེད་པའི་བསམ་ཚུལ་དེ་གནད་འཁེལ་ད་ཡག་རེད། གཅིག་བྱས་ན་ང་རང་ཡོང་མདོག་ཁ་པོ་བྱས་ད་ལྟ་ཚོགས་གཞོན་གྱིས་གསུངས་འདུག་ཨ་ནི་རྒྱ་མི་ཚོས་ཨ་ནི་བོད་པ་ལ་ཡ་ལྟ་སྟངས་ཅིག་ག་འདྲ་ཡོད་རེད་ཟེར་བྱས་འདི་གཅིག་གི་ཐོག་ནས་ཨ་ནི་སྐད་ཆ་ཅིག་བཤད་ཡོད་རེད་ཟེར་བྱས་དེ་གསུངས་འདུག་ངས་ཚིག་གཅིག་གཉིས་རེ་ད་དེ་ཤོད་སོང་ན་ཞུས་ཡིན་ན། གཞི་རྩའི་རྒྱ་ནག་ནང་ལོགས་ལ་ཡ་ད་གནས་སྟངས་ག་རེ་ཆགས་བསྡད་ཡོད་ཟེར་ན། བོད་པའི་ཐོག་ལ་ཡ་གནས་སྟངས་འདི་རྒྱ་ནག་ནང་ལོགས་ནས་ཧ་ལས་པའི་ལོ་ཁ་ཤས་ཀྱི་སྔོན་དང་མ་འདྲ་བའི་རྒྱབ་སྐྱོར་ཆེན་པོ་ཞེ་པོ་ཆགས་བསྡད་ཡོད། འདི་རྒྱབ་སྐྱོར་ཡོང་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་མཛད་པའི་དབུ་མའི་ལམ་གྱི་དགོངས་གཞི་འདིའི་ཐོག་ལ་ཡ་བོད་པ་མང་ཆེ་བ་འགྲོ་གི་ཡོད་སོང་ཙང་། རྒྱ་མི་ཚང་མས་འདི་ལ་ཡ་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་རེད། ད་ངས་དེའི་ལས་འགན་རྐང་རབ་ག་རེ་ཟེར་ན། རྒྱ་རིགས་ཚོ་ལ་ཡ་འདྲ་མི་འདྲ་མང་པོ་ཞིག་ཐུག་བསྡད་ཀྱི་ཡོད་རེད། རྒྱ་ནག་ནས་ཐུག་གི་ཡོད་རེད། ཕྱི་ལོགས་ནས་ཐུག་གི་ཡོད་རེད། དེ་ལས་མང་ཆེ་ཅིག་ད་ལྟ་བོད་པའི་གནས་ཚུལ་ལ་ཡ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་མི་ཚང་མའི་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན། བོད་དེ་རྒྱ་ནག་ནས་ཁ་བྲལ་གྱི་ཡིན་ཟེར་ལབ་ཡིན་ན་རྒྱ་མི་ཚོས་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། འདི་འགྲོ་ས་ཡོད་མ་རེད། ལམ་ཁ་འདི། ད་འདི་ཟེར་དུས་རེད་བ། ད་གིན་བསོད་ནམས་ལགས་བཀའ་གནང་རེད། ང་ཚོ་རང་བཙན་ཐོབ་ཐང་ཡོད་མ་རེད། འདི་སྐད་ཆ་མ། རང་བཙན་མ་རྩོད་ཞེས་གཞུང་གིས་དགག་བྱ་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དགག་བྱ་གནང་གི་ཡོད་མ་རེད། ད་ཡིན་ནའི་ལས་ང་ཚོས་བཀའ་མོལ་གནང་པའི་སྐབས་རེད་བ། རང་བཙན་དེ་ཧ་ལམ་ཕར་ཚུར་ཅ་ལག་དུ་མ་བཟུང་ནས་ལེན་ཡ་ཡོད་ཟེར་ལ་བྱས། འདི་རྒྱལ་བ་རིན་པོ་ཆེ་གིས་ཕར་གཡུག་བཞག་ན། ཨ་ནི་དབུ་མའི་ལམ་ཕྱིན་པའི་ཟེར་བཀའ་མོལ་གནང་བ་ཡིན་ན། འདི་སྤྱི་ཚོགས་ནང་ལ་ཡག་པོ་ཡོད་མ་རེད། དངོས་ཡོད་གནས་ཚུལ་ཐོག་ལ་མཐུན་གྱི་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཅིག་གི་ལམ་སྟོན་མཛད་དགོས་ཡག་གི་དགོས་པ་རྒྱུ་མཚན་དེ། ད་ངས་མང་པོ་འགྲེལ་བཤད་རྒྱག་དགོས་རེད། རྣམ་པ་ཚོ་ནམ་རྒྱུན་ནས་བོད་སྤྱི་པའི་དོན་དག་ལ་དགོངས་པ་བཞེས་མཁན་ཉེ་ཆར་ལ་དྭགས་ལ་བཀའ་མོལ་ཞིག་གནང་འདུག་ག་ཕལ་ཆེར་འདི་གསན་ཡོད་ན། ད་དེའི་ནང་ལ་ཡང་ཕལ་ཆེར་ནང་དོན་རབ་ཆ་ཚང་དེའི་ནང་འདུས་བསྡད་ཡོད་རེད་བསམ། སྐུ་མདུན་ག་རེ་བྱས་ནས་འདི་འདྲ་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་སྐུ་མདུན་དེའི་ནང་ང་ནི་ཡང་དྲང་པོ་ཞུ་དགོས་འདུག་བཀའ་སློབ་དེ་ཉན་ནས་སེམས་ཞེ་པོ་སྐྱོ་པོ་བྱུང་སོང་། ག་རེ་གསུངས་ཡོད་རེད་ཟེར་ན་རེད་པ། སྐུ་མདུན་འདིའི་ནང་ལ་ཡང་། ད་ང་ལོ་16སྐབས་ནས་ད་76བར་དུ། ལོ་60འི་རིང་ག་ངས་སྤུ་གུ་དུ་མ་བཟུང་ནས། བོད་གཞུང་དུ་སྤུ་གུ་དུ་མ་བཟུང་ནས་དཔེ་བཞག་བྱས་ངས་དཔེ་སྐྱོང་བ་རེད་ཟེར། ད་ལོ་60འི་རིང་ག་ད་ཕ་མའི་སུ་དང་གཅིག་གི་རེད་པ། སྤུ་གུ་དམར་འབྱར་སུ་དང་གཅིག་སྐྱོང་བསྡད་པ་འདི། ད་ལོ་76མཚམས་སླེབས་མཚམས་ལ་ངས་འདི་མེད་བཟོ་གི་རེད། ག་རེ་ཟེར་ན་སྤྱི་ཚོགས་ནང་རིགས་གཅིག་གིས་བོད་གཞུང་བསྡུ་གསོག་བརྒྱབ་ཟེར་བཀའ་མོལ་གནང་གི་ཡོད་རེད་པ། འདི་ལ་དམིགས་བྱས་བཀའ་མོལ་གནང་གི་ཡོད། བྱས་ཙང་དེ་ཚོའི་གྲས་འདི་ང་ཚོས་རྒྱུན་དུ་ནས་ག་རེ་ཟེར་ན་སློབ་སྦྱོང་གནང་དགོས་ཡ་དེ་དག་མཁྱེན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ། ད་ད་ལྟ་རྒྱ་རིགས་ཚོས་འདི་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད་རེད། རང་བཙན་རྩོད་དུས་རྒྱབ་སྐྱོར་ཞུ་གི་ཡོད་མ་རེད་ཟེར་དུས། འདི་ཡང་སྐད་ཆ་འདི་གདངས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་རྒྱ་མིའི་མཉམ་དུ་ཡང་རང་བཙན་སྐད་ཆ་བཤད་མ་ནུས་པ་རེད་པ། ང་ཚོ་རྒྱ་རིགས་མཉམ་དུ་ལོ་རྒྱུས་དྲང་ཡག་མེད་པ་འདི་འདྲ་མ་རེད། ངས་SFTགི་ད་ལྟ་བསྟན་རྡོར་ལགས་ཁོང་ཚོ་མཇལ་དུས་ནམ་རྒྱུན་ནས་ཞུ་གི་ཡོད། གཞོན་སྐྱེས་ནང་ལོགས་ལ་ཡང་བོད་དུ་ལོ་རྒྱུས་ཐོག་ག་འདྲས་རང་བཙན་རེད། འདིའི་བསླབ་བྱ་སྤྲད་དགོས་ཀྱི་རེད། དེ་ཤེས་དགོས་ཀྱི་རེད། ང་རང་ཚོའི་ལོ་རྒྱུས་དེ་རེད་པ། ཡིན་ནའི་ལས་ད་ད་ལྟའི་གནས་སྐབས་ལ། ད་ང་ཚོས་རང་བཙན་མ་རྩོད་ཡག་དེ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གནང་། ད་སྔ་ཕྱི་གོ་བསྡུར་མང་པོ་གནང་ནས་མི་མང་མང་ཆེ་གིས་ཐག་བཅད་པའི་ལམ་ཁ་དེ་ཡར་འགྲོ་གི་ཡོད་རེད། འདི་རེད་མ་གཏོགས་ང་ཚོ་ལོ་རྒྱུས་ཐོག་ལ་ཡ་ཨ་ནི་རྦད་དེ་མཉམ་དུ་རེ་བྱིན་པ་བྱས། ཨ་ནི་འདི་རྩོད་མ་ཐུབ་འདི་འདྲ་མ་རེད་ཞེས་འདི་འགྲེལ་བཤད་ཞོར་བ་ལ། སྔ་ཕྱིའི་རྒྱུ་རྐྱེན་རིམ་པ་དེ་གས་དེ་ཡིན་གཅིག་མིན་གཅིག་གསལ་མཁྱེན་པ་གནང་། མཁྱེན་པ་གནང་རྗེས་ཨ་ནི་གཞི་རྩའི་ག་རེ་ཟེར་ན། ང་ཚོའི་བོད་སྤྱི་དཔེར་ན་གཞོན་ནུ་ལྷན་ཚོགས་ཀྱིས་ནམ་རྒྱུན་ལས་འགུལ་མང་པོ་གནང་གི་ཡོད་རེད། མང་ཚོགས་མང་པོ་ཕེབས་ཀྱི་ཡོད་རེད་དེ། མང་ཚོགས་ག་རེ་བྱས་ནས་ཕེབས་ཀྱི་ཡོད་རེད་ཟེར་ན། གཞོན་ནུ་ལྷན་ཚོགས་ཀྱིས་གནང་ཡག་གི་ལས་འགུལ་དེ་བོད་ནང་ལ་ཛ་དྲག་བྱུང་བའི་སྐབས་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་གི་ཡོད་རེད། ཚོགས་པའི་ནང་ནས་ལས་ཀ་བྱེད་མཁན་ཡག་ཤོས་གྲས་རེད། རེད་པ། ང་ཚོ་ཡིན་ནའི་སྔོན་མ་རྫོང་ལ་ང་ཚོ་གཞོན་ནུའི་ནང་བསྡད། བྱས་ཙང་འདི་འདྲས་ཅིག་གི་མང་ཚོགས་ཀྱི་རྒྱབ་སྐྱོར་ཡོང་ཡག་གི་རྣམ་པ་འདིའི་ཐོག་ལ་ཡ་ག་རེ་ཟེར་ན། མུ་མཐུད་བྱས་བྱས་རྒྱབ་སྐྱོར་ཞུ་དགོས་ཡག་ཡོད་པ་ལས་འགུལ་འདི་གལ་ཆེན་པོ་རེད། ད་ངས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་ཡ་སྐད་ཆ་འདྲ་མི་འདྲ་སླེབས་པའི་སྐབས་ལ་ཡ། ད་ག་གི་བསྡུ་གསོག་བོད་གཞུང་བསྡུ་གསོག་སྐྱོན་པ་རེད་མ་རེད། རེད་པ། བོད་རང་བཙན་གཡུག་རེད་མ་རེད། ཚིག་དེ་ཚོ་དངོས་ཡོད་ཡིན་དེ་མིན་དེ་ཕྱོགས་ཚང་མའི་གནས་ཚུལ་ཞིབ་འཇུག་གནང་སྟེ་གསུང་ཐུབ་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་དགེ་མཚན་ཡོད་རེད། བོད་ནང་ལོགས་ལ་དགེ་མཚན་ཡོད་རེད། བོད་ནང་ལོགས་མི་མང་འདི་གས་འདི་དངོས་ཡོད་གནས་ཚུལ་ག་རེ་ཆ་ཚང་ཡིན་མིན་རྟོགས་སའི་གོ་སྐབས་ཡོད་མ་རེད། གཞན་དག་རླུང་འཕྲིན་ཁང་ནས་བརྒྱུད་དེ་འདི་འདྲའི་སྐབས་ལ་ཡ་ང་ཚོས་འདི་ནས་ག་རེ་འགུལ་སྐྱོད་བརྒྱབ་ཡིན་ནའི་རེད་བ། ཨང་དང་པོ་ཅིག་ག་རེ་བཞག་དགོས་རེད་ཟེར་ན། བོད་ནང་གི་མི་མང་སེམས་ཤུགས་ཆག་གི་ཡོད་མ་རེད་ཟེར། འདི་བཞག་བྱས་ཙང་འདི་ཚུད་དུས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་གནང་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་རེད། དེ་འདྲ་མ་རེད། ང་ཚོ་ཡིན་ནའི་གཞོན་ནུ་ལ་ཞེན་ཁོག་ཡོད་མཁན་གྲས་རེད། ཆབ་སྲིད་ཀྱི་ལྟ་བ་ཐ་དད་རེད། འདི་འགྲིག་པ་རེད། དགོས་ཀྱི་རེད། གཉིས་ཆར་ལོག་ཏུ་ག་རེའི་དོན་དག་རེད་ཟེར་ན་བོད་སྤྱི་པའི་དོན་དག་རེད་ཅེས་སྐུ་མདུན་འདི་བཀའ་གནང་གི་ཡོད་རེད། ཡིན་ནའི་སྤྱི་ཚོགས་ནང་སྐད་ཆ་ཡོང་བའི་སྐབས་ལ་ཡ་རེད་བ། གནས་ཚུལ་དབུ་མ་ཚོས་པ་བྱས་བྱས། ད་བོད་གཞུང་སྡུག་སོག་རེ་ཞིག་བརྒྱབ་པ་མེད་འགྲོ། དངོས་གནས་རང་བཙན་གཡུག་པ་རེ་ཞིག་མེད་འགྲོ། འདི་ཅ་ལག་དུ་མ་སོང་ནས་ལེན་ཡག་ཡོད་པ་བྱས། འདི་མ་ལེན་པ་བྱས་གཞན་དག་བྱས་པའི་དོན་དག་འདི་འདྲའི་གི་གོ་བ་བཞེས་པ་ཡིན་ན་ཨ་ནི་ཁ་སོགས་དངོས་གནས་དེ་ཐུག་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་རིགས་ཀྱི་ནང་ལོགས་ནས་ང་ཚོའི་ལམ་ཁ་འདི་ལ་ཡ་ཁོང་ཚོས་བརྒྱ་ཆ་100་ཐམ་པའི་རྒྱབ་སྐྱོར་ཡོད་རེད། བོད་ནང་དངོས་ཡོད་གནས་ཚུལ་བཤད་མཁན་དེ་རྒྱ་རིགས་ནང་མང་མང་དུ་འགྲོ་གི་ཡོད་རེད། ཡིན་ནའི་རྒྱ་རིགས་ཀྱི་མི་འབོར་འདི་དུང་ཕྱུར་13་རེད། ང་ཚོ་འབད་བརྩོན་མང་པོ་བྱས་པ་རེད་མ་གཏོགས་ཟླ་བ་གཅིག་གཉིས་ཅིག་དང་ལོ་གཅིག་གཉིས་ཀྱི་ལས་ཀས་འདི་ག་སོགས་རེད། ཚང་མ་གཅིག་གི་བསམ་བློ་འདི་གཙང་མ་བཟོ་ཐུབ་ཡ་གལ་ཡོད་པ་རེད། བྱས་ཙང་ད་ངས་འདི་འདྲ་རེད་མ་གཏོགས་གཞན་དག་དམིགས་བསལ་ཞུ་ཡ་གལ་མི་འདུག་འདི་འདྲ་ཡིན་ཙང་བཤད་སོང་ཙང་ངས་འདི་གྲ་སྒྲིག་ཡས་བྱས་མ་རེད། ང་རའི་སེམས་ནང་ག་རེ་ཡོད་འདི་བཤད་པ་རེད། ག་རེ་ཟེར་ངས་བཟོ་བཅོས་བརྒྱབ། ཨ་ནི་འདི་གཞོན་ནུ་ལྷན་ཚོགས་ཐུགས་མཉེས་པོ་ཡོང་ཡག་བཀའ་མོལ་ཞུས་བཞག་པ་ཡིན་ན་འདི་ཕན་ཐོགས་གལ་ཡོད་མ་རེད། བཟོ་བཅོས་བརྒྱབ་པ་རེད། བྱས་ཙང་འདི་འདྲ་ཡིན་དུས་ང་མི་བོད་གཞུང་ལས་ཀ་བྱེད་མཁན་རེད། ངའི་ནམ་རྒྱུན་བསམ་སྟངས་དང་། ད་ང་རའི་བསམ་སྟངས་དང་དེ་འོ་འདི་འདྲ་རེད་ཅེས་རེད། ང་ཚོས་རྒྱ་མི་ཚོ་ལ་ནམ་རྒྱུན་བཤད་དུས་ག་རེ་ཟེར་ན་ང་ཚོ་ལོ་རྒྱུས་ཐོག་ལ་ཡང་རང་བཙན་རེད་ད། ང་ཚོ་ཅིག་རྒྱག་གི་ཡོད། ང་རྟག་པར་རྒྱ་མི་ཐུག་བསྡད་ཡོད། དེ་རེད་མ་གཏོགས་ང་ཚོ་ལོ་རྒྱུས་ཐོག་འདི་མེད་ཟེར་ང་ཚོས་ནམ་ཡང་ལབ་གི་ཡོད། བྱས་ཙང་འདི་འདྲས་ཅིག་ད་ང་རའི་བསམ་ཚུལ་ག་རེ་ཡོད་ངས་དེ་ཞུས་པ་རེད། ཨ་ནི་ཡང་ཏག་ཏག་མ་བསྡད་ན་ནི་གཡུག་བཞག་གནང་རྒྱུ་རེད། ཨ་ནི་རྒྱུ་མཚན་འདུག་བསམ་ཐག་འདུག་ན་དགོངས་པ་བཞེས་ཡ་རེད། ཨ་ནི་ཐུགས་རྗེ་གནང་།